མངོན་ཤེས་ཇེ་ཆེར་མཐོང་ལ། ལྕགས་ཁབ་གསལ་ཤེས་དང་འབུར་སྐུ་དེ་འབུར་སྐུ་དེ་ག་རང་བཤུས་ཡོད། དེ་ཡིན་དུས་ད་རེས་རྒྱལ་པོ་གཅིག་ལ་ནན་ཏན་གྱི་ཚུལ་དུ་བཤུ་གི་ཡོད་ལ། མང་ཚོགས་ནང་དེའི་བརྒྱུད་ནས་བཤུ་གི་ཡོད། དེ་ནས་བཤུ་དོན་གཅིག་དེ་ག་རེ་ཡིན་ཞུ་ན། དེ་ཕལ་ཆེར་ང་ཚོ་དགོན་པར་མཉམ་གྱི་མ་རེད། གོང་དུ་སྤྱི་འཐུས་གཅིག་གིས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེའི་གསུང་འཕྲིན་གསར་ཤོག་ཐོན་པ་ཞིག་ལུང་འདྲེན་བྱས་ནས་གསུངས་སོང་། རང་ཉིད་ཀྱི་བསམ་པར་གནས་ཚུལ་གཅིག་པ་འདྲ་དྲན་སོང་ཡང་ཕྲན་བུ་མ་ཐུབ་པ་བྱུང་སོང་། རིན་པོ་ཆེའི་རྩོམ་དེའི་འགོ་བརྗོད་དེ་ལ། བོད་མི་ཚོར་རང་ཚུགས་མ་ཤོར་བ་གྱིས་ཞེས་རིན་པོ་ཆེའི་གསུང་འཕྲིན་ནང་གི་སྙིང་དོན་དེ་ཚུར་བསྒྲུབས་ནས་ཁ་བྱང་ལ་བཞག་པ་ཡིན་གྱི་རེད་བསམ་གྱི་འདུག་དེའི་ནང་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱིས་ཆབ་སྲིད་ནང་ཞུགས་མྱོང་བ་མེད་ཅེས་གསུངས་བཞག་རྒྱུ་མཚན་དེ་ལ་འགྱུར་བ་གཏོང་དགོས་མེད་མོད། འོན་ཀྱང་ད་ལྟའི་ཆར་གནས་སྟངས་འདི་འདྲའི་སྐབས་ལ་ད་དུང་བསྡད་པ་ཡིན་ན་འགྲིག་ཐབས་རྩ་བ་ཉིད་ནས་མེད་པ་ཞིག་གསུངས་བཞག་རང་སྲོག་མ་ཤོར་བ་དགོས་ཞེས་གསུངས་པ་དེ་ནི་རྒྱ་མིའི་སྡུག་སྦྱོང་མནར་གཅོད་ཚད་མེད་པ་གཏོང་གི་ཡོད་པའི་གནས་སྟངས་དེའི་ཐོག་ནས་སྐུ་ལུས་མེ་སྲེག་གཏོང་དགོས་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲ་གནང་ནས་རྒྱ་མི་འགྱུར་བ་འགྲོ་གི་མ་རེད། དེ་འདྲ་སོང་ཙང་བཟོད་སྒོམ་མ་ཐུབ་པ་དེ་འདྲ་མ་གནང་ཞེས་གསུངས་འདུག་དེ་འདྲ་ཡིན་དུས་ང་དུས་རྒྱུན་དེ་འདྲ་དྲན་སྡོད་ཀྱི་ཡོད། གྲོས་ཚོགས་ནང་ང་ཚོའི་དགོངས་པ་མཉམ་པ་ཡོང་གི་མི་འདུག་ལ། མང་ཚོགས་ནང་ཡང་བསམ་ཚུལ་མཉམ་གྱི་ཡོད་མེད་མི་ཤེས། སོ་སོའི་བསམ་ཚུལ་ཞིག་ཡིན་དུས་གྲོས་ཚོགས་འདིའི་ནང་ལ་ཞུས་པ་ཡིན། ཁོང་རྣམ་པ་ཚོས་བློས་བཏང་དང་སྙིང་སྟོབས་ལ་གུས་བཀུར་ཞུ་འོས་པ་དེ་ལ་འགྲིག་ཡོད་མ་རེད་ཅེས་བརྗོད་ཀྱི་མེད་ལ། ཁོང་རྣམ་པའི་བློས་བཏང་ལ་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད་ཅེས་ཀྱང་ཞུ་གི་མེད། ཡིན་ན་ཡང་། དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་དཀའ་བ་དང་དོན་ཆེ་བ་གཅིག་གཉིས་པ་དེ་ལ་དེ་འདྲའི་དཔའ་བོ་བློས་བཏང་ཐུབ་མཁན་རྙེད་དཀའ་བ། ཁོང་རྣམ་པའི་སྐུ་ལུས་མེ་སྲེག་བཏང་ནས་རང་སྲོག་ཤོར་འགྲོ་དུས། དོན་ཚན་གཉིས་ཀྱི་ཐོག་ནས་ཕངས་པོ་ཞེ་དྲག་རེད། ཕངས་པོ་ཞེ་དྲག་རེད་འདུག་བསམ་གྱི་ཡོད། དེ་མ་ཡིན། བོད་པའི་རྩ་དོན་ཐོག་ལ་ཁོང་རྣམ་པས་ལས་དོན་སྣ་མང་ཞིག་གནང་ཐུབ་ཀྱི་རེད། དེ་ཡིན་དུས་སྐུ་ལུས་མ་ཤོར་བའི་ཐོག་ནས་ལས་དོན་ཞིག་གནང་བ་ཡིན་ན་རྒྱུན་རིང་བ་དང་ལྷག་པར་དུ་ངེས་པར་དགོས་པའི་སྒྲིག་གཞི་ལ་ཁོང་ཚོ་ཐོན་ཆོག་ཆོག་ཅིག་དང་། གལ་ཏེ་བཙོན་ཁང་ནང་དུ་བཅུག་ཡོད་ནའང་འདྲ། གང་ལྟར་ དགོངས་པ་མ་རྫོགས་བར་དུ་ཁོང་རྣམ་པའི་ལས་འགུལ་དེ་རྒྱལ་སྤྱིའི་ནང་ལ་དྲིལ་བསྒྲགས་རྫོགས་རྒྱུ་མེད་པ་ཞིག་ཡོང་ཐུབ་ཀྱི་རེད། དེ་ཡིན་དུས་གསལ་པོར་ཞུས་ན། ཁོང་རྣམ་པ་སྐུ་ལུས་ཤོར་བ་དེའི་གྲུབ་འབྲས་དེ་རྒྱལ་སྤྱིའི་ནང་ག་ཚོད་ཀྱི་བར་བསྡད་ཐུབ་ཀྱི་རེད་དམ། དེ་ལ་བརྟེན་པའི་ང་ཚོར་ཕན་ཐོགས་ག་ཚོད་རེད་འདུག་ངའི་བསམ་བློ་གཏོང་སྟངས་འདྲ་པོ་དེ་འདྲ་ཞིག་རེད། སོ་སོའི་བསམ་ཚུལ་དེ་གྲོས་ཚོགས་ནང་ཞུས་ན་བསམ་སོང་། དེ་ནས་ང་ཚོའི་དགོངས་པ་མ་མཐུན་པ་ཁ་ཤས་བྱུང་སོང་། དེ་ཡང་གྲོས་ཚོགས་ནང་ཞུས་བཞག་ན་མ་གཏོགས། གང་ཡང་མ་ཞུས་ན་བོད་དོན་རྒྱབ་སྐྱོར་གྱི་རྣམ་པ་ཆགས་ཀྱི་ཡོད་པ་སོང་ཙང་། བོད་ནང་དུ་སྐུ་ལུས་མེར་སྲེག་གཏོང་མཁན་ཁོང་རྣམ་པའི་འབོད་སྒྲ་དང་འབྲེལ་ནས། ད་ལྟའི་བར་དུ་དམིགས་བསལ་གྱི་གྲུབ་འབྲས་མེད་པ་དེའི་ཐོག་ནས། ད་ལྟའི་ང་ཚོའི་སྲིད་བྱུས་འཛིན་ཕྱོགས་ཐོག་ལ་དགོངས་ཚུལ་མངོན་པར་གསལ་བ་དང་མངོན་པར་མ་གསལ་བ་གཉིས་ཀའི་ཐོག་ནས་ཕེབས་སོང་། དེ་ལ་ངས་མིང་ཐོ་ཞུ་གི་མེད་ཅེས་གྲོས་ཚོགས་ནང་ལ་གསལ་པོ་ཞུ་གི་ཡོད། ཞུ་འདོད་དེ་གལ་ཆེན་པོ་ཆགས་ཀྱི་འདུག་གཉིས་ནས། འབོད་སྒྲ་དེའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་ལ་ཕེབས་དགོས་ཀྱི་འདུག་ཅེས་འབོད་སྒྲ་དེ་ཡིན་དུས། ངས་འགྲེལ་བཤད་དེ་མཐའ་གཅིག་ཏུ་ཡིན་དགོས་ཀྱི་རེད་ཅེས་ཞུ་གི་མེད། ང་རང་གི་གོ་བ་དེ། ༸གོང་ས་མཆོག་བོད་ལ་ཕེབས་དགོས་ཀྱི་ཡོད་ཟེར་དུས། སྐུ་མདུན་དགོས་ཀྱི་ཡོད། སྐུ་མདུན་དགོས་ཀྱི་ཡོད་པ་ལ་སྐུ་མདུན་གྱི་དགོངས་པ་དེ་མི་དགོས་ཟེར་བ་ཞིག་རྩ་བ་ཉིད་ནས་ཆགས་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས། རང་དབང་ལུང་པ་དེ་སྐུ་མདུན་གྱི་དགོངས་པ་ག་རེ་རེད། སྐུ་མདུན་གྱི་དགོངས་པ་ཕར་བཅར་དགོས་ཀྱི་རེད་བསམ་གྱི་འདུག་རྩ་བའི་ཆབ་སྲིད་ཀྱི་མི་ག་པར་ཡིན་ཡང་འདུག་ཆོག་གི་རེད་དེ། སྐུ་མདུན་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་ཟེར་དུས། དེའི་ཤུགས་ཀྱིས་ག་རེ་ཕན་ཡོང་གི་ཡོད་རེད་ཟེར་ན། རང་དབང་ཟེར་བ་དེ་སྐུ་མདུན་གྱི་དགོངས་པར་ཡོད་པའི་རྩ་དོན་ཞིག་ལ་ང་ཚོས་གོ་དགོས་ཀྱི་རེད་བསམ་གྱི་ཡོད། བོད་ནང་གི་སྐད་འབོད་དེའི་མངོན་འདོད་དེ་ལ་ང་ཚོས་འགྲེལ་བཤད་དེ་ཕྱོགས་མང་པོ་ཞིག་ལ་མི་འདྲ་བ་མི་འདྲ་བ་ཕྱིན་པ་ཡིན་ན། དེ་ཏག་ཏག་ཅིག་སྡོད་ཀྱི་ཨ་ཡོད། ཏག་ཏག་ཅིག་སྡོད་ཀྱི་ཨ་ཡོད་དམ་བསམ་གྱི་འདུག་ང་ལ་སྐུ་མདུན་དགོས་ཀྱང་སྐུ་མདུན་གྱི་དགོངས་པ་མི་དགོས་ཟེར་བ་དེ་རྩ་བ་ཉིད་ནས་འགྲུབ་ཐུབ་ཀྱི་མ་རེད་བསམ་གྱི་འདུག་སྐུ་མདུན་དགོས་ན་སྐུ་མདུན་གྱི་དགོངས་པ་དེ་ཡང་དགོས་པ་ཁྱབ་པ་རེད་བསམ་གྱི་འདུག་གཅིག་དེ་ཡིན། གཉིས་པ་དེ་ལ་མང་གཙོ། གཉིས་པ་དེ་ལ་མང་པོ་ཞིག་གིས་སེམས་ཤུགས་ཆག་ནས་ལངས་ཕྱོགས་ཀྱི་སྲིད་བྱུས་འགྱུར་བ་གཏོང་དགོས་ཀྱི་འདུག་ཅེས་མངོན་པར་གསལ་བ་མི་གསལ་བ་གཉིས་ཀའི་ཐོག་གཉིས་ཀའི་སྒོ་ནས་གསུངས་བསྡད་པ་ཡིན་ན། ང་རང་ཚོས་རྒྱ་མི་དང་མཉམ་དུ་འབྲེལ་མོལ་བྱས་ནས་འབྲེལ་མོལ་ཐེངས་དགུ་ཕྱིན་པ་རེད། གྲུབ་འབྲས་ཀྱང་དམིགས་བསལ་ལྡན་པ་ཞིག་བྱུང་མེད་པའི་དབང་གིས། བསྒྱུར་དགོས་པ་དགོངས་ཀྱི་ཡོད་ན། དབུ་མའི་ལམ་དང་འཚེ་མེད་ཞི་བའི་ཐབས་ལམ་མ་ཡིན་པའི་ལམ་ཁ་ཞིག་དང་། དེ་ལས་དུས་རིང་དུ་ མ་འགོར་བ་ཞིག་དང་། བོད་ནང་དུ་སྡུག་སྦྱོང་དེ་ལས་ལྷག་པ་ཡང་མི་དགོས་པའི་ལས་འགུལ་ག་རེ་འདུག་ཅེས་མཉམ་དུ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས། ངས་གོང་དུ་ཞུས་པའི་བསམ་ཚུལ་མི་མཐུན་པ་དེ་ཞུ་རྒྱུ་ཡིན་ཟེར་བའི་དོན་དག་གཅིག་དེ་ཡིན་ཞེས་ཞུ་རྒྱུ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ང་ཚོ་གོམ་བགྲོད་ཕེབས་ཀྱི་ཡོད་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་སྐྱོར་ནས་ཕེབས་ཀྱི་ཡོད་རེད། ད་ཕན་ཐོགས་གང་ཡང་ཡོད་མ་རེད་ཅེས་གསུངས་སོང་། དེ་ཏོག་ཙམ་ཐལ་ཆ་རེད་བསམ་གྱི་འདུག །གོང་ས་ལྔ་པ་ཆེན་པོའི་བསླབ་བྱ་མུ་ཏིག་ལས་ཕྲེང་བའི་ནང་ལ། ལྷ་ཆོས་ལྟ་ཞོག་མི་ཆོས་བྱ་གཞག་ཀྱང་། ལམ་དུ་རྒྱུག་པ་བསོད་ནམས་ལ་རག་ལས་པའི་ཞེས་བཀའ་གནང་ཡོད། ལྷ་ཆོས་ཡིན་དང་ཡིན། མི་ཆོས་ཀྱི་བྱ་གཞག་དེ་ཡང་ལམ་དུ་རྒྱུག་དགོས་ཀྱི་ཡོད་ན། བསོད་ནམས་ལ་རག་ལས་ཀྱི་ཡོད་སྟབས། ཡར་དཀོན་མཆོག་ལ་མཆོད་པ་དང་མར་ངན་སློང་ལ་སྦྱིན་གཏོང་སོགས་བསོད་ནམས་འཕེལ་བར་ལག་པའི་བྱ་བ་ལ་འཇུག་དགོས་རེད་ཅེས་བཀའ་གནང་ཡོད་དུས། ལས་འགུལ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་སྐྱོར་ནས་ཕེབས་པ་འདི་དོན་དག་གཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ང་ཚོའི་ནང་ལ་མ་ཎི་བགྲང་བསྡད་དུས་སོ་སོའི་དོན་དག་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་སྐྱོར་ནས་ཕེབས་པའི་སྐབས་ལ། ལུས་དེ་སྤྱི་པའི་དོན་དུ་བེད་སྤྱོད་བཏང་ནས་ཕེབས་ཀྱི་ཡོད་རེད་ལ། ཡིད་དེ་ཡང་སྤྱི་པའི་དོན་དག་ལ་ཕེབས་དགོས་ཀྱི་རེད་སྙམ་ནས། ངག་ནས་བྱང་ཆུབ་སེམས་མཆོག་སྐྱོར་བ་དེ་སྤྱི་པའི་བསོད་ནམས་དེ་འཕེལ་རྒྱུའི་དོན་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ང་ཚོའི་རྩ་དོན་སྒྲུབ་པ་དེ་ལ་ཕྱིའི་མཐུན་རྐྱེན་ཚང་གི་ཡོད་རེད་དེ། ནང་གི་མཐུན་རྐྱེན་མ་ཚང་བར་བསྡད་བཞག་ཅེས། ལྷ་བླ་མའི་ལུང་བསྟན་དང་ཐུགས་ཐག་ཚང་མའི་ནང་ལ་དེ་ག་རང་ཕེབས་བསྡད་ཀྱི་ཡོད་རེད། ནང་གི་མཐུན་རྐྱེན་མ་འགྲིག་པ་དེ། ནང་གི་མཐུན་རྐྱེན་གྱི་བསོད་ནམས་དེ་གསོག་ཐུབ་ཀྱི་མེད་པ་ཡིན་དུས། ལུས་ངག་ཡིད་གསུམ་ཆ་ཚང་སྤྱི་དོན་དུ་སྒྲུབ་ཐུབ་རྒྱུ་ཞིག་དང་། ལྷག་དོན་བྱང་ཆུབ་སེམས་མཆོག་ཚིག་བཟང་སྐྱོར་ནས་ཕེབས་དུས་ལས་འགུལ་དེ་འཚེ་བ་མེད་པ་དང་དབྱེར་མེད་པ་ཞིག་ཆགས་རྒྱུ་དང་། ཕྱི་མིག་བལྟས་ཀྱང་། བོད་མི་ཚོའི་ལས་འགུལ་དེ་ལུས་ངག་ཡིད་གསུམ་གྱི་ཐོག་དངོས་འབྲེལ་གྱི་འཚེ་བ་མེད་པའི་ལས་འགུལ་ཞིག་སྤེལ་གྱི་ཡིན་སྙམ་པའི་མཐོང་སྣང་ཞིག་ཀྱང་ཡོང་བའི་གནས་སྟངས་ཤིག་ལ་འགྲོ་གི་ཡོད་རེད་ཅེས་ཞུ་གི་ཡོད་ལ། དེ་ཕན་ཐོགས་མེད་པ་ཞིག་རྩ་བ་ཉིད་ནས་མ་རེད་ཅེས་ཞུ་རྒྱུ་ཡིན། དེ་ནས་དེ་དང་འབྲེལ་བ་ཆགས་ཀྱི་ཡོད་མེད་མི་ཤེས་ཏེ། གོ་ཐོས་སུ་བྱས་ན། རྒྱ་ནག་གིས་རྒྱལ་དར་མེད་སར་གཏོང་རྒྱུའི་ལས་འགུལ་ཞིག་སྤེལ་རྒྱུ་རེད་ཅེས་གོ་ཐོས་བྱུང་བ་བདེན་པ་ཡིན་མིན་མི་ཤེས། གལ་ཏེ་འདི་ཡིན་པ་ཡིན་ན། འདི་ཧ་ཅང་གི་ནོར་གྱི་ཡོད་རེད་བསམ་གྱི་འདུག་ང་ཚོར་རྒྱབ་སྐྱོར་བྱེད་སྡོད་མཁན་རྒྱ་མི་རིགས་རྩོམ་ཡིག་འབྲི་སྡོད་མཁན་དངོས་སུ་ང་ཚོ་མཉམ་དུ་ལས་འགུལ་ནང་ཞུགས་སྡོད་མཁན་དང་གཏམ་བཤད་བེད་སྤྱོད་མཁན་དེ་དག་རྒྱ་ནག་གི་རྒྱལ་དར་འོག་ལ་ཡོད་རེད། དེ་ཡིན་དུས་རྒྱལ་དར་མེ་སྲེག་བཏང་ན་ཁོང་ཚོར་ཡང་ཕོག་གི་རེད། དེ་ཡིན་དུས་དེ་འདྲའི་སྒང་ལ་ཐུགས་བསམ་བཞེས་རོགས་གནང་ཞེས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཁྲང་ལི་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཚར་དེབ་ཕྲེང་གསུམ་པ་ཤོག་གྲངས་113་ནས། ཕྱི་ལོ་2012་ཟླ་3་པའི་ཚེས་14་ཐུན་དྲུག་པ། སྤྱི་འཐུས་ཀརྨ་ཆོས་འཕེལ་ལགས་ནས་དཔལ་ལྡན་ཚོགས་གཙོ། རྩ་བའི་གཞུང་འབྲེལ་གྲོས་ཆོད་གྲོས་ཆོད་རེད་དེ། གྲོས་ཆོད་འདོན་མཁན་ཡིན་པའི་ཆ་ནས་གསལ་བཤད་ཁ་ཤས་ཤིག་ཞུ་འདོད་བྱུང་། བཀུར་འོས་སྤྱི་འཐུས་གཉིས་ཀྱིས་གྲོས་ཆོད་གྲོས་ཆོད་ནང་འཁོད་པའི་གྲངས་འབོར་གྱི་ཐད་ལ་དགོངས་ཚུལ་གསུངས་སོང་། གཅིག་གིས་ད་ཆར་ཕེབས་པའི་གྲངས་འབོར་ཡིག་ཆ་དབང་། གསུམ་པ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ནང་ལ་བརྒྱད་དང་། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་ཆོད་ཡིག་ཆ་དབང་དྲུག་པའི་ནང་ལ་བདུན་གསུངས། བདུན་འཁོད་པ་ཞེས་གསུངས་པ་དང་། དེ་ནས་ཡང་བཀུར་འོས་སྤྱི་འཐུས་གཅིག་གིས་སྐུ་ལུས་མཆོད་འབུལ་གནང་མཁན་གྱི་གྲངས་འབོར་27་ཟེར་བ་དེ་དེ་རིང་གསར་པ་གཅིག་བྱུང་བར་བརྟེན་28་བཟོ་དགོས་ཀྱི་འདུག་ཅེས་གསུངས་སོང་། གཉིས་ཀ་ངོས་ལེན་ཞུ་དགོས་ཀྱི་འདུག་བསམ་གྱི་ཡོད། ལྷག་པར་དུ་ད་རིང་སྐུ་ལུས་མཆོད་འབུལ་གསར་པ་བྱུང་བ་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་གྲོས་ཚོགས་ནང་སྙན་སེང་ཞུས་ཚར་བ་ཡིན་པ་དང་། ཡིག་ཆ་དབང་དེ་ཉིད་ཀྱི་ཚེས་གྲངས་དེ་3་14་འཁོད་ཡོད་དུས། སང་ཉིན་གྲོས་ཚོགས་ལ་ཡིག་ཆ་དེ་གཉིས་ལ་གསལ་འགོད་བྱས་ནས་འབུལ་དགོས་ཀྱི་རེད་བསམ་གྱི་ཡོད། དེ་ཡིན་དུས་འབྲེལ་ཡོད་ཚོས་འབུལ་རོགས་གནང་ཞེས་ཞུ་རྒྱུ་ཡིན། དེ་ནས་བཀུར་འོས་སྤྱི་འཐུས་རེ་ཟུང་ཞིག་གིས་གྲོས་ཆོད་གྲོས་ཆོད་ཀྱི་དོན་ཚན་གཉིས་པ་དང་གསུམ་པ། གཉིས་པ་དེ་མི་རིགས་ས་ཁོངས་རང་སྐྱོང་དགོས་རྒྱུ་དང་། གསུམ་པ་དེ་དེའི་ཆེད་དུ་རྒྱ་བོད་སྤྱི་མོས་དགོས་རྒྱུ་བཅས་དེ་གཉིས་དགོས་ཀྱི་མི་འདུག་ཅེས་འདི་གྲོས་ཚོགས་ནས་གཏན་ལ་ཕབ་པ་དང་། ད་ལྟ་གྲོས་ཚོགས་ཀྱིས་འགྱུར་བ་བཏང་མེད་དུས། འཛིན་སྐྱོང་བཀའ་ཤག་གིས་མུ་མཐུད་ནས་ལག་ལེན་བསྟར་རྒྱུ་རང་འཇགས་བསྡད་ཡོད་རེད་ལ། བཀའ་ཤག་གསར་པ་ཕེབས་ནས་ཀྱང་ལམ་དབུ་མ་རྒྱུན་འཁྱོངས་དང་རྒྱ་ནག་གཞུང་དང་འབྲེལ་མོལ་མུ་མཐུད་ནས་གནང་རྒྱུ་ཡིན་པ་བཅས་གསུངས་བཞག་ཡོད་རེད། དེ་ཡིན་དུས་ད་ལྟའི་སྲིད་བྱུས་དང་མཐུན་པར་བཞག་དགོས་པའི་རྒྱུ་མཚན་དེ་རེད། དེ་ནས་བཀུར་འོས་སྤྱི་འཐུས་ཤིག་གིས་དགོས་འདུན་ཁག་མི་འདྲ་བ། དགོས་འདུན་ཁག་མི་འདྲ་བ་མི་འདྲ་བ་ཡོང་གི་འདུག་བཀའ་ཤག་གི་དགོས་འདུན་ཡོང་གི་འདུག་སྤྱི་འཐུས་ཀྱི་དགོས་འདུན་ཡོང་གི་འདུག་ཅེས་གསུངས་སོང་། དགོས་འདུན་ཁག་མི་འདྲ་བ་ཡོད་པ་དེ་འགལ་བ་གང་ཡང་ཆགས་ཀྱི་མ་རེད་བསམ་གྱི་འདུག་དཔེར་ན། གཞུང་འབྲེལ་མིན་པའི་ཚོགས་པ་ཁག་ཡིན་ན། སོ་སོའི་ལྟ་བ་དང་མཐུན་པའི་དགོས་འདུན་དེ། དགོས་འདུན་དེ་མཚུངས་ཁ་ཁ་ཡོང་གི་རེད། དེ་བཞིན་འཛིན་སྐྱོང་བཀའ་ཤག་ཡིན་ན་གནང་བསྡད་མི་དེ་མང་པོ་ཞིག་ཡོད་དུས་དགོས་འདུན་ཅིག་ཡོང་གི་རེད། ང་ཚོ་སྤྱི་འཐུས་ཡིན་ན་གུ་ཡངས་པོ་ཡོད་རེད། ག་རེ་རེད་ཟེར་ན་མི་མང་གིས་འདེམས་བསྐོ་བྱས་པ་ཡིན་སྟབས། བཤད་རྒྱུ་དང་ག་རེ་བྱས་ཀྱང་རང་དབང་ཆེ་བ་ཡོད་རེད། དགོས་འདུན་གྱི་རྣམ་གྲངས་མི་འདྲ་བ་ཡོད་པ་དེ་ཁྱད་པར་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་དགོས་འདུན་ནང་འགལ་ཆགས་པ་ཡིན་ན་བཀའ་ཤག་གིས་དགོས་ལབ་པ་དང་སྤྱི་འཐུས་ཀྱིས་མི་དགོས་ལབ་པ་སོགས་དེ་འདྲའི་འགལ་ཟླ་ཆགས་པ་ཡིན་ན། དེ་འགྲིག་གི་ཡོད་མ་རེད། གཞུང་འབྲེལ་མིན་པའི་ཚོགས་པ་ཁག་གནས་ཚུལ་ཁག་ཁག་རེད། དེ་ཡིན་དུས་དགོས་འདུན་མི་འདྲ་བ་ཡོད་པ་དེ་གནད་འགག་ཡོད་མ་རེད་ཅེས་ཞུ་འདོད་བྱུང་། དེ་ནས་མཐའ་མ་དེར་རྣམ་པ་ཚོས་ཐུགས་སྣང་བྱུང་ཡོད་རེད། ནམ་རྒྱུན་གྲོས་ཆོད་གྲོས་གཞིར་ཕུལ་བའི་སྐབས་མཇུག་ཏུ་མང་མོས་སམ་སྤྱི་མོས་ཀྱིས་ཞེས་འབྲི་གི་ཡོད་རེད། ད་རེས་གྲོས་ཆོད་གྲོས་གཞི་འདི་ལ་སྤྱི་མོས་ཀྱིས་ཞེས་བྲིས་ཡོད་ལ། དེའི་སྐོར་དགོངས་ཚུལ་གསུང་མཁན་ཡང་བྱུང་མ་སོང་བས་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་ཡིན། གང་ཡིན་ཟེར་ན། གྲོས་ཆོད་འདི་བོད་ནང་ཛ་དྲག་གི་གནས་སྟངས་སྐོར་ཡིན་པར་སོང་། དགག་བྱ་རྒྱག་མཁན་ཡོང་གི་མ་རེད། སྤྱི་མོས་རང་གི་ཐོག་ལ་འགྲོ་གི་རེད་བསམ་ནས་སྤྱི་མོས་ཞེས་བཀོད་པ་རེད། དེ་ཡིན་དུས་ངས་དཔལ་ལྡན་ཚོགས་གཙོ་མཆོག་ལ་རེ་སྐུལ་ཞུ་རྒྱུར། ནམ་རྒྱུན་གྲོས་ཆོད་གྲོས་གཞིར་གཏན་ལ་ཕབ་པའི་སྐབས་དགག་བྱ་ཡོད་མེད་ཤར་ཀྱང་དགོས་པའི་འགྲོ་སྟངས་ཤིག་ཡོད་ཀྱང་། ད་རེས་འདི་ལ་སྤྱི་མོས་ཀྱི་རྒྱབ་སྐྱོར་གནང་མཁན་ཚོ་ཤར་རྐྱང་རོགས་གནང་ཞེས་ང་ཚོ་ཚང་མས་ཤར་ཏེ་དགུང་སྔོན་མཐོན་པོར་བརྐྱང་གི་ཡོང་བ་ཞིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཡིག་ཆ་དེབ་ཕྲེང་གསུམ་པ་ཤོག་གྲངས་114། དཔལ་ལྡན་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ནས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་གཞིར་ཨང་དྲུག་པའི་ཐོག་ལ་བཀའ་ཤག་གིས་གསལ་བཤད་ཞུ་རྒྱུའི་གོ་སྐབས་གནང་བ་དང་། གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཞིག་གིས་སེམས་ཚོར་ཆེན་པོའི་ཐོག་ནས་དགོངས་འཆར་གསུངས་པ་ལ་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན། གནད་དོན་གལ་ཆེན་པོ་ཞིག་གི་དབང་གིས་ཕྱི་འགྱུར་ལ་བརྟེན་ནས་འདིར་བགྲོ་གླེང་གལ་ཆེན་པོ་གཉིས་ཙམ་གྱི་ནང་བཅར་རྒྱུ་མ་བྱུང་བར་དགོངས་སེལ་ཞུ་རྒྱུ་ཡིན། གྲོས་བསྡུར་དང་དགོངས་ཚུལ་མང་པོ་ཞིག་གནང་བའི་ནང་ལ་ད་ལྟའི་བར་དུ་ག་རེ་གནང་ཡོད་རེད། གནང་རྒྱུ་ག་རེ་ཡོད་རེད་ཅེས་གསུངས་སོང་། དེའི་ནང་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟའི་བར་དུ་རང་སྲོག་མེར་འབུལ་མཁན་28བྱུང་བའི་ནང་ནས་20འདས་གྲོངས་སུ་ཕྱིན་པ་དང་། དེ་ནས་ཉུང་མཐར་མི་བདུན་ཙམ་དམར་གསོད་བཏང་ཡོད་པའི་སྐོར་ཞིག་གསུངས་སོང་། དེ་ནས་དྲི་བ་མང་པོ་ཞིག་ནི་རྒྱ་ནག་གཞུང་ནས་སྐྱོན་འཛུགས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཅེས་གསུངས་སོང་། སྐྱོན་འཛུགས་བྱས་པ་དེ་ལ་བརྡ་ལན་མང་པོ་ཞེ་དྲག་བསྐྱོན་སོང་བས་ཐུགས་རྗེ་ཆེ་གནང་ཞེས་ཞུ་རྒྱུ་ཡིན། བཀའ་ཤག་ཐོག་ནས་ཁ་སང་གསུམ་བཅུ་དུས་དྲན་གྱི་བཀའ་ཤག་གཏམ་བཤད་ནང་གསལ་པོ་ཞུས་ཡོད། རང་སྲོག་མེར་ཕུལ་དགོས་པའི་རྐྱེན་དེ་ནི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་དང་མཁྲེགས་འཛིན་གྱི་ལྟ་བ་འཁྱེར་མཁན་འགོ་ཁྲིད་ཚོ་ལ་རག་ལས་བསྡད་ཡོད་རེད་ཅེས་ཞུས་པ་ཡིན། དེ་བཞིན་རྒྱ་ནག་ནང་ལ་གནད་ཡོད་མི་སྣ་འགའ་ཤས་ཀྱིས་རང་སྲོག་མེར་འབུལ་མཁན་ཚོ་འཇིགས་སྐུལ་རིང་ལུགས་པ་རེད་ཅེས་ཟེར་མཁན་ཡང་བྱུང་ཡོད་རེད། དེའི་ཆེད་དུ་བཀུར་འོས་སྤྱི་འཐུས་མང་པོ་ཞིག་ནས་དགོངས་ཚུལ་གསུངས་སོང་། བརྡ་ལན་ཡག་པོ་ཐེབས་སོང་བསམ་པ་བྱུང་། དེའི་སྒང་ལ་དྲན་གསོ་རང་གི་ཆེད་དུ་ཞུ་བ་ཡིན་ན། རང་སྲོག་མེར་ཕུལ་མཁན་དེ་བོད་པ་གཅིག་པོ་མིན་པར་ཡོངས་གྲགས་རེད། རྒྱལ་སྤྱིའི་ལོ་རྒྱུས་ནང་ལ་ཆབ་སྲིད་ཀྱི་རྣམ་པ་སྟོན་རྒྱུའི་ཆེད་དུ་རང་སྲོག་མེར་འབུལ་མཁན་མང་པོ་ཞིག་བྱུང་འདུག་ དེ་ངས་ཤེས་རྟོགས་དང་དྲན་གསོའི་ཆེད་དུ་ཞུས་ན་བསམ་སོང་། པར་པ་སྐད་གྲགས་ཆེན་པོ་ཞིག་གིས་ཕྱི་ལོ་1963ལོར་ཝེ་ཏི་ནམ་ནས་དགེ་འདུན་པ་ཅན་ཁུན་ཌུ། ཅན་ཁུན་ཌུ། ཐི་ཀི་ཝན། ཐི་ཀི་ཝན་དུ་ཟེར་མཁན་དེས་ཨ་སེ་ཅན་རེད་མི་འདུག་ཐི་ཀི་ཝན་དུ་ཟེར་མཁན་དེས་རང་སྲོག་མེར་ཕུལ་བར། རང་སྲོག་མེར་ཕུལ་པར་ཞིག་བརྒྱབ་ཡོད་པ་དེས་རྒྱལ་སྤྱི་དང་ལྷག་དོན་ཝེ་ཏི་ནམ་ནས་སེམས་འགུལ་ཆེན་པོ་ཐེབས་ནས། ཨ་རིག་དམག་ཝེ་ཏི་ནམ་ནས་ཕྱིར་འཐེན་བྱེད་དགོས་བྱུང་ཡོད་པ་དེ་ནི་ཡོངས་གྲགས་རེད། དེ་དང་མཉམ་དུ་ཕལ་ཆེར་ཕྱི་ལོ་1663ལོར་ཝེ་ཏི་ནམ་རང་ལ་རང་སྲོག་མེར་འབུལ་མཁན་བདུན་ཕྲག་གཅིག་ལ་མི་13བྱུང་ཤག་ཝེ་ཏི་ནམ་ནས་ཨ་རིག་དམག་ཕྱིར་འཐེན་བྱེད་དགོས་འདུག་ཅེས་ཨ་རིག་རང་ནང་ནས་ནོ་མ་ནི་བོ་རི་ཟེར་བ་ཞིག་གིས་རང་སྲོག་མེར་ཕུལ་ཤག་དེ་བཞིན་རྒྱལ་སྤྱིའི་ལོ་རྒྱུས་ལ་ཕྱིར་བལྟས་ཤིག་བྱས་ན། དུས་རབས་17པའི་སྐབས་ནས་རང་སྲོག་མེར་འབུལ་མཁན་བྱུང་ཤག་དེ་བཞིན་ཕྱི་ལོ་1968ལོར་ཨུ་རུ་སུ་ཅེ་ཧྥུ་སུ་ལ་ཞེས་པ་ཞིག་གིས་དམག་བརྒྱབ་པའི་སྐབས་སུ་རང་སྲོག་མེར་ཕུལ་ཤག་དེ་བཞིན་ཀ་ཛ་ཀ་སི་ཏན་ལ་མཁྲེགས་འཛིན་གྱི་སྲིད་བྱུས་འཛིན་པའི་སྐབས་སུ་ངོ་རྒོལ་ཆེད་དུ་ཕྱི་ལོ་1999ལོར་རང་སྲོག་མེར་ཕུལ་མཁན་བྱུང་ཤག་དེ་བཞིན་རྒྱ་ནག་ནང་དུའང་ཧ་ལུང་ཀོང་གཙོས་པའི་ཤན་པ་ཚོས་རང་སྲོག་མེར་ཕུལ་མཁན་ཉེ་ཆར་བྱུང་ཤག་ཕྱི་ལོ་2011ལོར་ ཏུ་ནི་སི་ཡ། ཏུ་ནི་སི་ཡ་ནང་ལ་མོ་ཧ་མེད་པའོ་ཙི་ཙི་ཟེར་བ་ཞིག་གིས་རང་སྲོག་མེར་ཕུལ་བ་རེད་བཤད་ཀྱི་ཡོད་རེད། དེའི་སྒང་ལ་མི་11ཙམ་རང་སྲོག་མེར་ཕུལ་མཁན་བྱུང་ཤག་དེ་ཡིན་དུས་རྒྱལ་སྤྱི་དང་ལུང་པ་མང་པོ་ཞིག་གི་ནང་ལ་རང་སྲོག་མེར་ཕུལ་མཁན་སྔོན་མ་ནས་ད་ལྟའི་བར་བྱུང་དང་འབྱུང་བཞིན་པ་ཡིན་པའི་སྐབས་ལ། བོད་པའི་གནས་སྟངས་འདི་དམིགས་བསལ་གྱིས་མ་འདྲ་བ་ཞིག་ཡིན་པ་དང་། རྒྱ་ནག་གཞུང་ནས་ཧམ་བཤད་ཀྱིས་འབད་བརྩོན་བྱས་ནས་འཇིགས་སྐུལ་རིང་ལུགས་པ་རེད་ཅེས་བཤད་ཀྱང་། ལོ་རྒྱུས་ནང་ལ་ཆབ་སྲིད་ཀྱི་ངོ་རྒོལ་རྣམ་པ་སྟོན་རྒྱུ་རང་གི་ཆེད་དུ་རང་སྲོག་མེར་ཕུལ་བ་གསལ་པོ་རེད་ཤག་ཅེས་ཤོད་རྒྱུ་གཅིག་ཡིན། དེ་ནས་ལས་འགུལ་སྤེལ་ཕྱོགས་ཐད་མང་པོ་ཞིག་གསུངས་སོང་། དེ་ནས་ལས་འགུལ་སྤེལ་ཕྱོགས་ཐད་མང་པོ་ཞིག་གསུངས་སོང་། དེའི་ནང་ནས་ལས་འགུལ་ག་རེ་སྤེལ་ཡོད་མེད་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་། ད་ལྟའི་བར་དུ་བཀའ་སྤྱི་གཉིས་ཀའི་ཐོག་ནས་ག་རེ་གནང་ཡོད་པ། ད་རེས་གྲོས་ཚོགས་འདིའི་ཐོག་ལ་དྲན་གསོའི་ཆེད་དུ་ཞུས་ན་བསམ་སོང་། ཕྱི་ལོ་2011ཟླ་10པའི་ཚེས་10ཉིན་མོར་བཀའ་སྤྱི་གཉིས་འཛོམས་ནས་གྲོས་བསྡུར་ལྷུག་པོ་བྱུང་སོང་། དེ་དུས་གནད་དོན་མང་པོ་ཞིག་གི་སྒང་ལ་མོས་མཐུན་བྱུང་སོང་། མུ་མཐུད་ནས་བཀའ་སྤྱི་གཉིས་ཀས་གྲོས་མཐུན་དང་གྲོས་མོལ་ཐོག་ནས་མོས་མཐུན་བྱེད་རྒྱུ་གལ་ཆེན་པོ་ཞེ་དྲག་རེད། དེ་ལ་མོས་མཐུན་དགོས་ཀྱི་འདུག་ཟེར་ཡོང་དུས། མོས་མཐུན་ཞེས་པའི་ཚིག་དེ་ངེས་པར་དུ་ཁས་ལེན་དགོས་ཀྱི་ཡོད་ཟེར་གྱི་ཡོད་མ་རེད། དགག་བྱ་མེད་པར་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། གང་ཡིན་ཟེར་ན། གནད་དོན་འགའ་ཤས་ཐོག་ལ་གྲོས་ཚོགས་ཐོག་ནས་གནང་ཐུབ་པ་དང་། གནད་དོན་འགའ་ཤས་ཅིག་ལ་བཀའ་ཤག་གི་ཆབ་སྲིད་དང་གནད་འགག་མང་པོ་ཞིག་གིས་གནང་མ་ཐུབ་པ་ཡོང་གི་ཡོད་རེད། ཡིན་ན་ཡང་གྲོས་ཚོགས་ཐོག་ནས་གནང་བཞག་པ་དེ་ལ་དགག་བྱ་མེད་པ་ཞིག་དགོས་ཀྱི་ཡོད་ཅེས་ཟེར་ཡོང་དུས། གྲོས་མཐུན་མང་པོ། གྲོས་མཐུན་དང་མོས་མཐུན་ཞེས་པའི་ཚིག་དེ་ལ་གོ་བ་དེ་འདྲ་ཞིག་བྱེད། དེ་བཞིན། བཀུར་འོས་སྤྱི་འཐུས་འགའ་ཤས་ཀྱིས་ལམ་སྟོན་གནང་རོགས་གནང་ཞེས་གསུངས་སོང་། ཁ་སང་ང་ཨ་རི་དང་ཡུ་རོབ་ཁུལ་ལ་འགྲོ་བའི་སྐབས་སུའང་། མི་མང་ཐོག་ནས་བཀའ་ཤག་གི་བྱེད་ཕྱོགས་ག་རེ་རེད་ཅེས་བཀའ་འདྲི་གནང་མཁན་དེ་འདྲ་འདུག་དེ་དུས་ངས་ཤོད་རྒྱུ་བྱུང་སོང་། ད་རེས་ངས་དྲན་གསོའི་ཆེད་དུ་ཞུས་ན། བཀའ་སྤྱི་གཉིས་ཀའི་ཐོག་ནས་ལམ་སྟོན་གནང་བ་དེ་ནི། གཞུང་འབྲེལ་མིན་པའི་ཚོགས་པ་སྤྱི་ཡོངས་ལ་ག་རེ་གནང་ཡང་ཞི་བ་དང་ཁྲིམས་མཐུན། དེ་བཞིན། ཆེ་མཐོང་ལྡན་པའི་ཐོག་ནས་གནང་རོགས་གནང་ཞེས། འདི་ང་ཚོའི་ལམ་སྟོན་རེད་ལ་འབོད་སྐུལ་ཡང་ཞུ་གི་ཡོད་རེད། ཞི་བའི་ཐོག་ནས་ཤོད་དགོས་པ་དེ་ནི་ང་ཚོའི་ལྟ་བ་གལ་ཆེ་ཤོས་གཅིག་བྱས། ཁྲིམས་མཐུན་ཐོག་ནས་ཟེར་དགོས་པའི་རྒྱུ་མཚན་ནི། ལུང་པ་གང་དུ་ཡིན་ཡང་ཁྲིམས་མཐུན་ཐོག་ནས་ཕྱག་ལས་གནང་བ་ཡིན་ན། ཕུགས་རྒྱང་རིང་པོའི་ཐོག་ལ་ཕན་ཐོགས་ཡོང་གི་རེད་ཅེས་འབོད་སྐུལ་ཞུས་པ་རེད། ཆེ་མཐོང་ལྡན་པའི་ཐོག་ནས་ཤོད་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་བོད་པ་ཡིན། བོད་པའི་ངོ་བོ་ཆེ་མཐོང་དགོས་ཀྱི་ཡོད་ཅེས་རྩོད་ཀྱི་ཡོད་དུས། ལས་འགུལ་སྤེལ་སྟངས་ཡན་ཆད་ཆེ་མཐོང་ལྡན་པའི་ཐོག་ནས་སྤེལ་བ་ཡིན་ན། ཁོ་རང་ཚོ་ལ་ཆེ་མཐོང་དགོས་ངེས་ཤིག་རེད། ཆེ་མཐོང་དགོས་ངེས་ཤིག་རེད་འདུག་ཅེས་ལས་འགུལ་སྤེལ་སྟངས་ཡན་ཆད། ལས་འགུལ་སྤེལ་སྟངས་ཡན་ཆད་ནས་ཆེ་མཐོང་ལྡན་པ་ཞིག་རེད་ཤག་ཅེས་མིག་དཔེ་བཟང་པོ་ཞིག་སྟོན་ཐུབ་པའི་རེ་བ་ཞིག་རེད་མ་གཏོགས། ལས་འགུལ་སྤེལ་སྟངས་དེ་ཡང་རང་ལ་ཆགས་ལ་བྱས་པ་ཡིན་ན། ལས་འགུལ་ཁོ་རང་དེ་དེ་ག་རང་རེད། ཆེ་མཐོང་དགོས་ཀྱི་ཡོད་ཟེར་ན། ག་འདྲ་བྱས་ནས་ཡོང་གི་རེད་ཅེས།